ཡང་ག་རེ་ཆགས་ཡོང་གི་ཡོད་རེད་ཟེར་ན། ལོ་10་སྔོན་ལ་2008་ལོ་ལ་དོལ་རྒྱལ་དང་ཨ་ནི་ཆོས་དང་ཟང་ཟིང་བར་དུ་དབྱེ་བ་བཅད་བྱས། དེ་དུས་སྐབས་ལ་གཞི་རྩའི་སེ་ར་སྨད་ལ་སྐུ་ངལ་བྱུང་བ་རེད། ཡིན་ན་ཡང་དེ་དུས་ཁ་ལ་འགན་འཁུར་བཞེས་མཁན་ཚོ་གིས་སྙིང་སྟོབས་ཡོད་པའི་ཐོག་ནས་འབད་བརྩོན་གནང་བའི་ཐོག་ནས། གོང་ས་མཆོག་བཀའ་དགོངས་གཞིར་བཟུང་གདོང་ལེན་བྱས་པའི་ཐོག་ནས་ད་ལོ་10་རིང་ག་ལ་ཨ་ནི་སེ་ར་སྨད་ནས་ཨ་ནི་དོལ་རྒྱལ་དང་འབྲེལ་བའི་དེ་ཨ་ནི་གཙང་མ་གཙང་རྐྱང་ཆགས་ཐུབ་པ་འདི་རླབས་ཆེན་གྱི་བྱས་རྗེས་རེད། འདི་ལ་ཨ་ནི་ངས་བོད་མི་ཡོངས་ཀྱི་ཚབ་བྱས་བྱས། བཀའ་ཤག་གི་ཚབ་བྱས་བྱས་ཚང་མ་ལ་ཨ་ནི་བསྔགས་བརྗོད་ཞུ་ཡ་ཡིན།